དཔེར་ན་ལྷ་ས་རྒྱལ་རྒྱུད་ཆ་བཞག་ནས་སྔ་མོ་ཨ་ད་ཞིང་འདབ་གློག་ཁང་བཟོས་པའི་ཁ་ཐུག་ལ་ཡ་ས་འོག་ནས་མིའི་རོ་ཅིག་ཐོན་པ་རེད། དེའི་མིའི་རོ་དེ་ཨ་ནི་འདུག་སེ་ཕར་ཉམས་ཞིབ་བྱེད་པའི་ཁ་ཐུག་ལ་ཡ་ལོ་3000་ཙམ་ཕྱིན་བཞག། བྱས་ཙང་ཀ་ད་གང་ལྟར་ང་ཚོ་ལྷ་སའི་ས་ཁུལ་ཞིང་འདབ་དང་དེའི་རྒྱལ་རྒྱུད་དེ་འགྲོ་བ་མི་ཡོད་བསྡད་པ་དེ་གསལ་པོ་ཆགས་བཞག་པ་རེད་ད། ད་ང་ཚོ་ཁ་བ་ཅན་དུ་མཚོ་བྲི་ནས་གསུང་ཡ་དེ་ལྷ་ས་འོ་ཐང་གི་མཚོ་ཅིག། འོ་ཐང་གི་མཚོ་དེ་ཡང་ཡོད་བསྡད་པ་ཅིག། དཔེར་ན་ཨ་ད་ཕལ་ཆེར་52 53་དུ་བ་ཡིན་པ་ཡོད། ཨ་ད་རྒྱ་ནག་གི་ཨ་ད་ཅིག་ས་ཞིབ་ཉམས་ཞིབ་བྱེད་མཁན་དེ་འདྲས་ལྷ་ས་ཡར་ཡོང་ནས་ཞིབ་འཇུག་བྱེད་ཉམས་ཞིབ་བྱེད་པའི་ཁ་ཐུག་ལ་ཡ་ཕལ་ཆེར་རྡོ་དེ་ཕུ་དེ་ཡིན་ན་ཉ་རའི་ཕུ་དེ་ཡིན་ན་དེ་འདྲ་ཅིག་ལ་ཡ་ཨ་ནི་དེའི་འཁྲིས་ཀྱི་ད་རི་མཚམས་དེ་རྡོ། ཨ་ནི་ཤིང་གི་ལོ་མ་རྡོ་ལ་ཆགས་བསྡད་པ་ཅིག། ས་ད་འདི་གིས་ག་རེ་རྟགས་བསྟན་པ་རེད་ལབ་ན། སྔ་མོ་འོ་ཐང་གི་མཚོ་བྱས་ནས་ལྷ་ས་དཀྱིལ་འདི་མཚོ་བྱས། མཚོ་བྱས་ནས་མཐའ་ལ་ཡ་ཤིང་ནགས་ཡོད་པ་བྱས། ད་འོ་ཤིང་ནགས་ཀྱི་ཤིང་གི་ལོ་མ་མར་ས་ལ་མར་ག་ད་ཆུའི་ནང་ལ་མར་ཟགས་བསྡད་པ་ཅིག། ཨེ་ཁོ་ར་སྤྱིར་བཏང་འདི་ཡོང་གི་འདུག་བ། ཨེ་ནི་ཁོ་ཡང་བོད་ཀྱི་འབྱུང་བའི་གནས་སྟངས་ཅིག་གི་འོག་ནས་ཁོ་ལམ་སང་མ་རུལ་རུལ་བྱས། ཨེ་ནི་རིམ་པས་རིམ་པས་ཀྱི་རྡོ་ཆགས་འགྲོ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་འོ་དེ་དུས་ཡང་ད་རྒྱ་མིའི་འོ་ད་ས་ཞིབ་ཅིག་ཉམས་ཞིབ་བྱེད་མཁན་ཁོ་ཚོའི་གྲས་ཀྱིས་སྔ་མོ་ཏན་ཏན་ལྷ་སའི་རྒྱལ་རྒྱུད་དེ་མཚོ་རེད་ཤག། མཐའ་ལ་ཡ་ཤིང་ནགས་ཡོད་པ་བྱས། ད་ལོ་འདི་ག་ད་འབུམ་ཕྲག་མང་པོ་ས་ཡ་མང་པོའི་སྐད་ཆ་བཤད་དགོས་རེད་ད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་ནམ་རྒྱུན་ཨ་ད་བཅོམ་ལྡན་འདས་ཀྱི་ལུང་གི་ནང་ལ་ཡོད་རེད་ལ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨ་ནི་ལྷ་ས་འོ་ཐང་གི་མཚོ་དེ་ཕར་མཚོ་ཕར་ཆུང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 ་རུ་ཕྱིན་པ་ཞིག་ཡིན་པ་ཅིག་ད་གསལ་པོ་རེད་ཤག། ཨ་ནི་འདི་ག་ལེར་ཕར་བཀབ་བྱས། གདོང་རྩེ་ར་མོ་རྒྱལ་མོས་ཨ་ནི་དེ་ག་ཟེར་བ་རེད་ཕ་གི་ད་ག་ཟེར་བ་རེད་ཕ་གི་ས་རྡོ་འདྲ་བ་འཁྱིལ་བྱས་ཨེ་འདི་འདུག་ལྕམ་དང་གདུང་མ་དང་ཨ་ནི་འདི་ཕར་བཀབ་བྱས་ཨེ་གཙུག་ལག་ཁང་དེ་བཞེངས་ཡག་དེ། ད་ལྟ་གཙུག་ལག་ཁང་འོག་ལ་ཡ་ཆུ་ཡོད་བསྡད་པ་དེ་ཡང་གསལ་པོ་ཞེ་དྲག་རེད་ཤག། ད་ལྟ་དེ་ཅི་ཡང་དེ་ང་ཚོ་ཤེས་དགོས་ཡ་རེད་ཤག། ད་འདུག་སེ་བྱས་ནས་གང་ལྟར་བོད་མི་རིགས་འདི་ལོ་རྒྱུས་ཡུན་རིང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རྒྱ་ནག་གི་ད་ས་ཞིབ་བྱེད་མཁན་དེ་འདྲས་ཀྱིས་ང་བཤད་བཤད་མྱོང་། ཨ་ནི་རྒྱ་ནག་གཞུང་གི་ཡིག་ཆའི་ནང་ལ་ཡ་ཤོད་ཚུལ་རུ་གཅིག་ལ་ཨ་ནི་བོད་ཀྱི་ཨ་ནི་སྤྱི་ཚོགས་ཡར་རྒྱས་ཟེར་ཡ་དེ་རྒྱ་ནག་ནང་ཁུལ་ནས་ཡར་བྱུང་བ་རེད་ཟེར་བཤད་ཚུལ་གཅིག། ད་འདི་འདྲས་ཀྱི་ཞིབ་འཇུག་བྱེད་མཁན་གྱི་ད་མཁས་པ་ངས་ཁ་ཤས་ཐུག་པ་རེད། ཁོང་ཚོས་ལབ་ན་བོད་ཀྱི་སི་ཝི་ལའི་ཟེ་ཤན་དེ་བོད་རང་ནས་ཡར་བྱུང་ཤག་ཟེར། ད་འདི་འདྲ་ཞིག་འདུག། ད་གང་ལྟར་ང་རང་ཚོ་འཛམ་བུ་གླིང་ས་ཆ་ག་པར་ཡིན་ནའི་འོ་ད་ཞིག་མི་རིགས་ཤིག་འདུག་ཆགས་ཚར་དུས་ཨ་ནི་ས་ཆའི་ཁོར་ཡུག་དང་ཅིག་ད་ཅིག་འཚོ་བ་བསྟེན་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་སོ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 འི་རིག་གཞུང་གོམས་གཤིས་ཅིག་ཡང་སླེབས་ཡོང་གི་ཡོད་རེད་བ། དཔེར་ན་ད་རྒྱ་ནག་ནང་ཁོངས་ཀྱི་ཡང་ས་ཆ་དམའ་ས་དེ་དེ་བ་གི་ཡང་ད་ཅིག་ཡང་དཔེར་ན་མ་ཧེ་ཡོད་སའི་ས་ཆ་འབྲས་ཞིང་ཡོད་བསྡད་པ། ད་ས་ཁུལ་དེའི་འདི་གི་ཡང་ཁོར་ཡུག་གི་གནས་སྟངས་དེ་དང་ང་ཚོ་བོད་ས་མཐོའི་ཨེ་ནི་ཁོར་ཡུག་གི་གནས་སྟངས་དེ་མི་འདྲ་རེད་བ། ས་དེ་འདྲ་ཡིན་དུས་ཁོ་འཚོ་བ་བསྟེན་སྟངས་དེ་མི་འདྲ་ཆགས་བསྡད་མཁན་ཅིག། དེ་འདྲ་གི་ཐོག་ནས་ད་སོ་སོའི་རིག་གཞུང་གོམས་གཤིས་མི་འདྲ་ཞིག་སླེབས། ད་གང་ལྟར་བོད་ལ་ཡ་དངོས་གནས་ཅིག་ད་ང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་ཅིག་སྤྲོ་བ་སྐྱེ་ཡ་ཅིག་ག་ཡོད་ཟེར་ལབ་པ་ཡིན་ན། ང་ཚོ་རིམ་པས་ཀྱི་ད་ཆོས་རྒྱལ་སྲོང་བཙན་གོང་ནས་ཕལ་ཆེར་ཞང་ཞུང་སྨར་ཡིག་ཟེར་ཡ་གི་ཡི་གེ་ཅིག་ཕལ་ཆེར་ད་ཡོད་རེད་ཟེར་ནས་དེ་འདྲ་གསུང་མཁན་གྱི་ད་བོན་པོའི་རིག་གཞུང་ཐོག་ནས་བཤད་པ་ཡིན་ན་ཞང་ཞུང་སྨར་ཡིག་ཟེར་ཡ་དེ་སྔར་ཆོས་རྒྱལ་གྱི་སྲོང་བཙན་སྒམ་པོའི་གོང་ནས་ཡོད་བསྡད་པ་ཅིག། དེ་ནས་རིམ་པས་ཞང་བོད་ཟླ་སྒྲིལ་བཏང་ནས་དེ་འདྲའི་གི་ཐོག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་རྩ་བ་ད་རྒྱ་ནག་དང་འབྲེལ་བ་ཞེ་དྲག་བྱུང་ཚར་རེད། རྒྱ་ནག་གི་རྒྱ་བཟའ་དེ་བཙུན་མོ་ལ་བཞེས། སྔོན་ལ་བལ་ཡུལ་ནས་བལ་བཟའ་བཙུན་མོ་ལ་བཞེས། དེ་ནས་རྒྱ་བཟའ་བཙུན་མོ་ལ་བཞེས། ཨ་ནི་ས་ཁུལ་རང་ནས་ད་བཙུན་མོ་དེ་འདྲ་ཡོད་རེད། འདུག་སེ་བྱས་ནས་ད་རྒྱ་ནག་དང་དཔེར་ན་ལྷ་སའི་ཨ་ནི་མཆོད་བཤམས་གཉིས། ཨ་ནི་ར་མོ་ཆེ་ཨ་ནི་ཇོ་བོ་དང་གཙུག་ལག་ཁང་གི་དཔེར་ན་ཇོ་བོ་གཉིས་ཆར་ལོ། ཨ་ནི་རྒྱ་བཟའ་དང་བལ་བཟས་གདན་འདྲེན་ཞུས་བྱས་ཆགས་བསྡད་ཡོད་རེད་པ། ད་འབྲེལ་བ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་བོད་པའི་ཡི་གེ་ད་ཡ་གསར་དུ་བཏོད་པ་ཡིན་ནའི་འདྲ། ཡར་རྒྱས་བཏང་ཡ་ཡིན་ནའི་འདྲ། གང་ལྟར་རྒྱ་གར་ལ་འབྲེལ་བ་གནང་བྱས། ཨ་ནི་ང་ཚོའི་སུམ་རྟགས་འགྲོ་སྟངས་དེ་ཚོ་བྲལ་དུས་ཅིག་ ཨ་ནི་ང་ཚོ་བོད་ཡིག་གི་ད་ཀ་ཁ་ག་ང་ཟེར་ཡག་གི་དབྱངས་དང་གསལ་བྱེད་འགྲོ་སྟངས་དེ་ཚོ་གྲས་དེ་རྒྱ་གར་གྱི་ཡི་གེ་ལ་དཔེ་སྲིད་འདུག་ག། རྒྱ་ནག་གི་ཡི་གེ་ལ་དཔེ་སྲིད་མི་འདུག་ག། རྒྱ་གར་གྱི་ཡི་གེ་ལ་དཔེ་སྲིད་འདུག་ཟེར་ནས། དཔེར་ན་ང་རང་རང་གིས་དོ་སྣང་བྱུང་། ད་རྒྱ་གར་ནང་གི་ཨ་ཤོ་ཀའི་དུས་ཚོད་ལ་བཟོས་བཞག་པའི་རྡོ་རིང་འདི་འདྲས། དེའི་ལོགས་ཀྱི་ཡི་གེ་འདི་འདྲས། ད་ང་ཚོ་དོན་དག་དེ་ཤེས་ཀྱི་མ་རེད་དེ། ཡིག་འབྲུ་དེ་མང་པོ་ང་ཚོ་ཀློག་ཤེས་ཀྱི། དེ་ན་ཟེར་བ་དེ་འདྲས་དང་པ་ཟེར་བ་དེ་འདྲས་དང་ཅིག་མ་ཟེར་བ་དེ་འདྲས། ང་ཚོ་བོད་པའི་ཡིག་གཟུགས་དེ་དེ་ནས་དཔེ་བླངས་བཞག་པ་དེ་གསལ་པོ་ཞེ་དྲག་རེད་ཤག། ས་ཡང་མཁས་དབང་ཁ་ཤས་ཀྱིས་ལབ་ན། ང་ཚོ་འཁྱུག་ཡིག་སྦྱོར་བ། འཁྱུག་ཡིག་འདི་ཞང་ཞུང་སྨར་ཡིག་དང་འབྲེལ་བ་ཡོད་རེད། དབུ་ཅན་འདི་རྒྱ་གར་གྱི་ད་ཡི་གེ་ནས་ཚུར་དཔེ་བླངས་བཞག་པ་ཞིག་རེད་ཟེར་ནས་དེ་འདྲའི་ཤོད་སྲོལ་ཡོང་གི། གང་ལྟར་ཡང་ང་རང་ཚོ་སྐད་ཡིག་ཅིག་ཡོད་རེད་ད། ད་དེ་འདྲའི་གི་སྐད་ཡིག་ཅིག་ཡོད་ཡིན་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱི་ད་སྤྱི་ཚོགས་ག་པར་ཡིན་ནའི་སྐད་ཡིག་ཡོད་ན། ཡང་ཁོའི་རིག་གཞུང་དེ་བརྟན་པོ་ཆགས་ཡོང་གི་འདུག་བ། དཔེར་ན་ད་འདས་པའི་ལོ་མང་པོའི་ནང་ལ་ཡང་ང་དེ་འཛམ་བུ་གླིང་གི་ས་ཆ་འདྲ་མི་འདྲ་དེ་འདྲ་ལ་ཡང་གྲངས་ཉུང་མི་རིགས་དེ་འདྲས། ད་ཁོ་རང་ཚོས་ཨ་ནི་ད་ཅིག་སོ་སོའི་རིག་གཞུང་དེ་ཅིག་གོམས་གཤིས་དེ་ཅིག་མ་ཉམས་པ་སྲུང་སྐྱོབ་བྱེད་ཡག་གི་དཔེ་སེམས་ཁུར་ཞེ་དྲག་ཡོད་མཁན་དེ་འདྲས། ཨེ་ངས་སྐད་ཆ་དྲིས་ཡོད། ཁྱེད་རང་ཚོ་ཡི་གེ་ཡོད་པས། ད་མང་ཆེ་ཡི་གེ་མི་འདུག་བ། ངས་འདི་ཁོང་ཚོ་འདི་བསམ་འཆར་ཞིག་ཡོད། ད་ཡི་གེ་བཟོ་དགོས་རེད། སྐད་འདི་མི་སོ་སོའི་ད་སྒྲ་གདངས་འདི་སོ་སོའི་ཡུལ་སྐད་འདི་བྱས། ཨ་ནི་ཡིག་གཟུགས་འདི་ད་ངས་ལ་རོ་མ་ན་ཡི་ཟེར་ད་དབྱིན་ཇིའི་ཡི་གེ་ཐོག་ནས་འདི་དེ་འདྲ་བཟོ་མཁན་མང་པོ་འདུག་བ། ད་དེ་འདྲ་བཟོས་ན་ཡག་པོ་རེད། ངས་ད་བསམ་འཆར་བཤད་ཀྱི་ཡོད། དེ་འདྲའི་བསམ་འཆར་བཤད་པའི་ཁ་ཐུག་ལ་ང་རང་སེམས་ནང་ལོགས་ལ་ཡ་ང་ཚོ་བོད་པ་ཡི་གེ་གསར་པ་བཟོ་དགོས་ཡ་མེད། ད་ལོ་སྟོང་ཕྲག་གི་རིང་གི་ཨ་ནི་ང་ཚོ་ཡི་གེ་ཅིག་ཡོད་བསམ་ནས་སེམས་ནང་སྤོབས་པ་སྐྱེ་ཡ་ཅིག། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་རིགས་འདི་ཁོ་ར་སྐད་དང་ཡི་གེ་མི་འདྲ་ཡོད་བསྡད་པ་ཅིག་གིས་ཨ་ནི་ཁོར་ཡུག་ནས་རྐྱེན་པས་གོམས་གཤིས་མི་འདྲ་ཡོད་བསྡད་པ་དེ་འདྲ་ཅིག་གིས་ད་མི་རིགས་ཅིག་ཆགས་པ་དེ་གསལ་པོ་ཞེ་དྲག་རེད་ཤག། ད་ང་རང་ཚོ་ལ་ཡ་སོ་སོ་ཟུར་ཟའི་གི་ད་ཡི་གེ་ཅིག་ཡོད་པ་ཙམ་དུ་མ་ཟད་པའི་ཡི་གེ་དེ། ད་ཡང་མཁས་པ་ཁ་ཤས་དེ་འདྲ་ཟེར་གྱི་འདུག། དཔེར་ན་རྒྱ་ཡིག་ནང་ལ་ཡང་ནང་ཆོས་བསྒྱུར་བཞག་པ་དེ་ཚོའི་གྲས་དེ་ཡང་གོ་བ་ཞེ་དྲག་གསལ་པོ་མེད་བསྡད་པ་ཅིག། བོད་ཡིག་ནང་ལ་བསྒྱུར་བཞག་པ་དེ་གོ་བ་གསལ་པོ་ཞེ་པོ་ཞིག་འདུག། དེ་ཕྱི་རྒྱལ་མཁས་པ་དེ་འདྲ་གིས་ང་ལབ་སོང་། ཅིག་ལེགས་སྦྱར་གྱི་མཁས་པ་དེ་འདྲས་ཨ་ནི་མར་ཞིབ་འཇུག་བྱས་ཡོང་དུས་ཅིག་དོན་དག་ཅིག་ལམ་སང་རྟོགས་མ་ཐུབ་པ་དེ་ཚོའི་གྲས་དེ་བོད་ཡིག་ལ་བལྟས་པ་ཡིན་ན་ཨ་ནི་གོ་བདེ་པོ་ཞེ་པོ་ཞིག་འདུག། རྒྱ་ཡིག་ནང་དེ་འདྲ་གོ་བདེ་པོ་མི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ས་དེའི་རྒྱུ་མཚན་གཅིག་དེ་མཁས་པ་ཁ་ཤས་དེ་འདྲ་ཟེར་གྱི་འདུག། ལེགས་སྦྱར་ནས་ད་ལེགས་སྦྱར་དང་པཱ་ལི་དེ་འདྲ་ནས་རྒྱ་ནག་ལ་ཕར་ད་སྔོན་ལ་བོད་ལ་མ་དར་གོང་ལ་ད་བོད་ལ་ནང་ཆོས་མ་དར་གོང་ལ་རྒྱ་ནག་ལ་ཡ་ཨ་ནི་དུས་རབས་ཕལ་ཆེར་300 400འི་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད། དེ་དུས་རྒྱ་ཡིག་རང་ཉིད་ཀྱི་ཡང་ཅིག་ལྟ་གྲུབ་སྐོར་དེ་འདྲ་ཡོད་བསྡད་པ་ཅིག། ས་དེ་འདྲ་ཡིན་དུས་ཙང་ནས་ཚུར་ལེགས་སྦྱར་སྐད་ནས་ཚུར་བསྒྱུར་དུས་ཙང་ནས་རྒྱ་ཡིག་རང་གི་ནང་ལོགས་ལ་ཅིག་ལྟ་གྲུབ་ཀྱི་མིང་ཚིག་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་ལོ་ཙཱ་བ་ཚོས་མིང་ཚིག་ཡོད་ཡོད་པ་ཁོ་རང་བེད་སྤྱོད་བྱས་པའི་བཟོ་འདྲ་ཞིག་དེ་འདྲ་ཡིན་དུས་ཨ་ནི་སྐབས་རེ་ཡང་གསལ་པོ་རང་མེད་བསྡད་པ་ཅིག་དེ་འདྲ་བྱུང་བ་རེད། བོད་ལ་བསྒྱུར་བཞག་པ་དེ་བོད་ཡིག་ནང་ལ་བསྒྱུར་དེ་དེ་བོད་ཡིག་གཞི་ནས་དེ་དུས་ད་ཡར་རྒྱས་མུ་མཐུད་ནས་འགྲོ་བཞིན་པའི་ཁ་ཐུག་ཡིན་དུས་དཔེར་ན་ཆོས་རྒྱལ་སུ་རེད་ཅིག་སྐབས་ལ་ཡ་སྐད་གསར་བཅད་ཀྱིས་གཏན་ལ་ཕབ་ཟེར་འདྲ་ཡོང་གི་འདུག་ཨང་། ས་དེ་འདྲ་ཡིན་དུས་ཚུར་བོད་ཡིག་ཡ་ཚུར་དཔེ་ཆ་བསྒྱུར་གྱིན་བསྒྱུར་གྱིན་ལེགས་སྦྱར་གཙོ་བོ་ད་ལེགས་སྦྱར་རེད། ཨ་ནི་པཱ་ལི་ཡོད་རེད། གང་ལྟར་གཙོ་བོ་ལེགས་སྦྱར་ནས་ཚུར་བསྒྱུར་གྱིན་བསྒྱུར་གྱིན་ལ་བོད་ཡིག་མིང་ཚིག་གསར་པ་བཟོ་གི་བཟོ་གི་བཟོ་གི་བྱས། ཨ་ནི་བོད་ཡིག་འདུག་སེ་ཡར་རྒྱས་ཕྱིན་པ་ཡིན་དུས་ཙང་ནས་གང་ལྟར་ལེགས་སྦྱར་གྱི་སྐད་ཡིག་གཞན་དག་ནང་ལ་བསྒྱུར་བའི་ནང་ནས་ཡག་ཤོས་དེ་བོད་ཡིག་ནང་ལ་བསྒྱུར་དེ་རེད་འདུག་ག། གསལ་ཤོས་ཅིག། སྤུས་དག་ཤོས་ཅིག། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་ལ་ད་ང་ཚོ་དུས་རབས་21པ་དུས་རབས་20པ་དུས་རབས་21པའི་ནང་ལ་ཡ་མཁས་པ་མང་པོ་ཅིག་གིས་ནང་ཆོས་ལ་དོ་སྣང་འདུག་སླེབས་པའི་ཁ་ཐུག་ལ་ཡ་ད་ཅིག་ནང་ཆོས་ཀྱི་ཚན་རིག་སྐོར། ནང་ཆོས་ཀྱི་ལྟ་གྲུབ་ཀྱི་སྐོར། ཨོ་ད་དེ་འདྲས་ཀྱི་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་བོད་ཡིག་དེ་ཡག་ཤོས་རེད་ཤག། བོད་སྐད་དང་བོད་ཡིག་དེ་ཡག་ཤོས་རེད་ཤག། ད་ལེགས་སྦྱར་སྐད་ནི་མཁས་པ་ཁ་ཤས་ཁ་ཤས་ཀྱིས་ཅིག་གིས་ད་ག་ཚོད་རེད་གསུང་ཡག་ཅིག་མ་གཏོགས་ཡོད་མ་རེད། ཨེ་ནི་ཨ་འདྲ་ཅིག་སྐད་ད་མིའི་སྤྱི་ཚོགས་ནང་ལོགས་ལ་ཡོད་དང་ཡོད་བཞིན་པའི་སྐད་ཡིག་ནང་ལོགས་ནས་ནང་དེ་ནང་པའི་ཆོས་བརྒྱུད་ད་ནང་པའི་ཅིག་ག་ཚོད་རེད་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་གཞུང་འདི་ད་བཤད་དགོས་བྱུང་ན་ཨོ་ད་བོད་ཡིག་ད་བོད་ཡིག་ལས་ལྷག་པ་ཁྱོན་ནས་མེད་དེ་རེད་ཤག། ད་དེ་གསལ་པོ་ཞེ་དྲག་རེད་ཤག། དེ་འདྲ་ཡིན་དུས་དཔེར་ན་ང་རང་བོད་པ་ཡིན་པའི་ངོས་ནས་སྤོབས་པ་རུ་སྐྱེ་གི་སེམས་ནང་ལ་ཡ། ཨོ་ང་ཚོ་ཆོས་རྒྱལ་ཚོ་སྐབས་ནས་བྱས་ནས་དེ་འདྲས་ཀྱི་ད་བོད་ཡིག་ལོགས་སུ་ང་རང་ཚོ་རང་ལ་ཅིག་བཟོས་པ་ནང་བཞིན། དེ་འདྲའི་རིམ་པས་ཀྱི་ཨ་ནི་ ལོ་པཎ་མི་རབས་ནས་མི་རབས་ད་ལོ་པཎ་མང་པོ་ཞེ་པོ་བྱུང་བ་དེ་གིས་ད་དཀའ་ལས་བསྐྱོན་བཞག་པ་དེ་གིས་དེ་རིང་ཁ་སང་སངས་རྒྱས་པའི་ཆོས་བཤད་པ་ཡིན་ན། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དངོས་གནས་དྲང་གནས་པའི་རྒྱ་ཆེ་གཏིང་ཟབ་ཅིག་གི་ད་ལྟ་བ་དང་སྤྱོད་པའི་སྐོར་མར་འགྲེལ་བཤད་རྒྱབ་ཡོང་དུས་ཙ་ནས་ད་བོད་ཡིག་འདི་དངོས་གནས་སུ་གཅིག་ལ་སྨོས་མི་དགོས་པ་ཅིག་སྤོབས་པ་སྐྱེ་ཡ་རེད་འདུག་ཨ་ནི་དངོས་གནས་དྲང་གནས་ཅིག་སོ་སོའི་མི་རིགས་ཀྱི་སྤོབས་པ་སླེབས་ཡ་ཅིག་ཨ་ནི་ང་སྔོན་གྱི་མེས་པོ་ཚོ་ཡང་དངོས་གནས་དྲང་གནས་ཀྱི་རླབས་ཆེན་རེད་ཤག་བསམ་དྲན་བསྡད་ཡ་ཅིག་ཨ་ནི་དེ་འདྲས་བཤད་ཡ་འདུག་དུས་རབས་8པའི་ཁ་ཐུག་ལ་ཡ་མཁན་ཆེན་ཞི་བ་འཚོ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་ནས། ཨ་ནི་ཆོས་དེ་མཁན་ཆེན་ཞི་བ་འཚོ་རང་ཉིད་དཔལ་ནཱ་ལེནྡྲའི་མཁས་པའི་དེའི་དུས་རབས་8པའི་ཁ་ཐུག་ལ་དཔེ་མཁས་པའི་གཙུག་རྒྱན་གྲས་རེད་འདུག་བ། དེ་ཡིན་པའི་རྒྱུ་མཚན་དེ་ཁོང་གིས་ཨ་ནི་དབུ་མའི་ལྟ་བ་གསུང་གི་ཡོད་རེད། ཨ་ནི་དབུ་མའི་ལྟ་བའི་ནང་ལ་ཡང་ནང་གསེས་ཀྱི་ཨ་ནི་སེམས་ཙམ་པའི་ལྟ་བ་དང་ཡང་མཐུན་པ་ཅིག་གི་ཡང་དབུ་མ་པའི་ལྟ་གྲུབ་ཅིག་ཡོང་གི་ཡོད་རེད། ད་ཡང་དབུ་མ་པའི་ལྟ་གྲུབ་གཅིག་དེ་ཡང་མདོ་སྡེ་པའི་ཕྱི་དོན་ཞལ་གྱིས་བཞེས་ཀྱི་ཡོད་རེད། དེ་དང་ཡང་མཐུན་པ་ཅིག་གིས་གཅིག་གསུངས་ནས་ནམ་རྒྱུན་ང་ཚོ་ཨ་ནི་དཔལ་ས་སྐྱ་མཁས་པ་ཚོས་ཨ་ནི་རང་རྒྱུད་གོང་མ་དང་རང་རྒྱུད་འོག་མ་ཞེས་གསུང་གི་འདུག་ཡང་ནམ་རྒྱུན་དགེ་ལུགས་ཀྱི་གཞུང་ཚོའི་ནང་ལོགས་ལ་ཡང་ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་སེམས་ཙམ་པའི་དབུ་མ་རང་རྒྱུད་པ་ཞེས་གསུང་གི་ཡོད་རེད། གང་ལྟར་མཁན་ཆེན་ཞི་བ་འཚོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རྐང་རུ་ཟིན་མཁན་དེ། སྲོལ་རུ་བས་ད་བསྟོད་པ་གནང་མཁན་ཆགས་བསྡད་པ་རེད། ད་ཁོང་སྐུ་ངོ་མ་ང་ཚོ་བོད་ཀྱི་ཆོས་རྒྱལ་གྱི་གདན་ཞུ་གནང་རོགས་བོད་ལ་ཡ། ད་ང་འདི་བཟང་བཟང་པའི་སེམས་སྐྱོ་གི། ཨ་ནི་དེ་དུས་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་མཁན་ཆེན་ཞི་བ་ད་རྒྱ་གར་ལ་འདུག་ད་ནང་ཆོས་དེ་ད་རྒྱ་གར་རང་ལ་ཁུངས་གཏུགས་དགོས་ཡ་ཅིག་དགོངས་པ་བཞེས་ནས་ཨ་ནི་རྒྱ་གར་ནས་ཚུར་ད་དེའི་རྒྱ་གར་ལ་དེ་ཚེ་དེ་དུས་ནང་པའི་གཙུག་ལག་སློབ་གྲྭ་ཆེ་ཤོས་དེ་ནཱ་ལེནྡྲ་ཆགས་བསྡད་ཡོད་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚང་མ་ལོ་ད་ནཱ་ལེནྡྲ་ནས་བྱུང་བ་རེད། དེ་འདྲ་ཡིན་དུས་འོ་ད་ཨ་ནི་མཁན་ཆེན་ཞི་བ་འཚོ་བྱས་ནས་ཤཱནྟ་རཀྵི་ཏ་ཁོང་ཨ་ནི་བོད་ལ་ཡ་ད་གདན་ཞུ་གནང་ཡ་དགོངས་པ་བཞེས། ཨ་ནི་མཁན་ཆེན་ཞི་བ་འཚོའི་ངོས་ནས་ཆ་བཞག་ནས་ང་ཚོ་ད་བོད་ཀྱི་ད་ནམ་རྒྱུན་ཤོད་སྲོལ་རུ་དགུང་ལོ་གཅིག་900་ཙམ་1000་ཞེས་བཤད་སྲོལ་ཡོད་རེད། ད་འདི་རང་ངས་ལ་ག་འདྲ་ཡིན་ན་དེ་རྒྱ་གར་མཁས་པ་དེ་འདྲ་གིས་ང་རྩེད་མོ་ཅིག་དེ་འདྲ་བཤད་མྱོང་། ཨ་ནི་བོད་པ་ཚོས་ཅིག་ཆེན་པོ་བཟོ་ཡག་དེ་དགའ་པོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ལོ་90་དེ་900་བཟོས་རེད། དེ་འདྲ་བཤད་མཁན་ཡོང་གི། ད་གང་ལྟར་ད་རྒྱ་གར་གྱི་ལོ་རྒྱུས་སྨྲ་བ་དེ་འདྲ་གིས་བཤད་པ་ཡིན་ན་མཁན་ཆེན་ཞི་བ་འཚོ་བོད་ལ་ཡ་ཕེབས་དུས་ཙང་ནས་དགུང་ལོ་75 76་ཆགས་བསྡད་ཡོད་རེད། ད་ནཱ་ལེནྡྲའི་མཁས་པ་དེ་དངོས་གནས་དྲང་གནས་ཕུལ་དུ་ཕྱིན་པ་ཅིག་གིས་དགུང་ལོ་ད་ག་ཙམ་ཕེབས་བསྡད་མཁན་ཅིག་གིས་དེ་དུས་མོ་ཊ་ནི་ཡོད་མ་རེད། གནམ་གྲུ་ནི་ཡོད་མ་རེད། ད་རྟ་དང་དྲེལ་དང་ཨ་ནི་བོང་བུ་འདྲའི་བཞོན་པ་དང་ཨ་ནི་སྐབས་རེ་ཅིག་ག་ཚོད་དེ་མཛོ་ག་ས་མཛོ་དང་གཡག་དང་དེ་འདྲ་མི་འདྲ་ད་བཞོན་བྱས་བཞོན་བྱས་ད་ཕེབས་ཡ་རེད་པ་ཡ། ད་སྐུ་ལས་བསྐྱོན་ནས་ཕ་གིར་ཕེབས། ཨ་ནི་བོད་ལ་ཕེབས་ནས་ཁོང་གིས་བཀའ་སློབ་གནང་ཡ་ལ་ཡ། ད་ཁྱེད་རང་ཚོ་བོད་ཡིག་ཡོད་རེད། དེ་འདྲ་ཡིན་དུས་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ད་ཁྱེད་རང་ཚོ་བོད་ཡིག་ལ་ལེགས་སྦྱར་སྐད་ནས་བོད་ཡིག་ལ་བསྒྱུར་ནས་ཁྱེད་རང་ཚོ་བོད་ཡིག་རང་གི་ཐོག་ནས་ད་སློབ་ཁྲིད་བྱེད་ཐུབ་པ་ཅིག་དགོས་རེད་དེ་གསུངས་པ་རེད་ཟེར་འདུག་བ། ཨ་ནི་མཁན་ཆེན་ཞི་བ་འཚོ་རང་གིས་བོད་ཡིག་དོ་སྣང་གནང་ནས་ཅིག་ད་དགུང་ལོ་བགྲེས་པོ་དེ་འདྲ་ཕེབས་བསྡད་མཁན་ཅིག་གིས་བོད་སྐད་སློབ་སྦྱོང་གནང་ཡག་གི་དགོངས་པ་བཞེས་པ་རེད་ཟེར་འདྲ་གོ་ཡག་འདུག་དེ་འདྲ་བཤད་ཡག་འདུག་དཔེ་བཀའ་དྲིན་ཅན་རེད་ད། ད་ཨ་ནི་ལྷག་པར་དུ་ཡང་ཁྱད་པར་གཅིག་འདི་ཡོད་རེད། མཁན་ཆེན་ཞི་བ་འཚོ་ཁོ་རང་ཚད་མའི་གཞུང་། ད་ང་ཚོ་ནམ་རྒྱུན་རིག་གནས་ཆེ་བ་ལྔ་ཟེར་ལབ་དུས་ཨ་ནི་སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ཨ་ནི་ཚད་མ་རིག་པ། ནང་དོན་རིག་པ་ཟེར་བཤད་ཀྱི་རེད་པ། ད་ཚད་མ་རིག་པའི་སྐོར་དེ་ཕྱོགས་ཀྱི་གླང་པོ་དང་། ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས། དེ་ནས་ནི་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་ཟེར་ཡོད་རེད། ལུས་ལྟ་བུའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་ཟེར་བྱས་བསྟན་བཅོས་བདུན་ཡོད་རེད། དེ་ཡི་དེ་བོད་ཡིག་ནང་ལ་ཆ་ཚང་བསྒྱུར་འདུག་ག་རྒྱ་ཡིག་ནང་ལ་མི་འདུག་ག་རྒྱ་ཡིག་ནང་ད་སློབ་དཔོན་ཕྱོགས་ཀྱི་གླང་པོའི་རིགས་དགུ་ཟེར་ཆོག་ད་འདི་རྒྱ་ཡིག་ནང་གཅིག་བསྒྱུར་བྱས་པ་ཞིག་འདུག་མ་གཏོགས་གཞན་མི་འདུག་ད་འདི་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་མཁས་པ་ཚོས་ད་མཛད་བཞག་པའི་ཚད་མའི་གཞུང་དེ་ད་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་པ་ཚོ་ཚོད་རུ་བྱས་ན་དུང་ཕྱུར་10་ཙམ་ཕལ་ཆེར་བཤད་ཐུབ་ཀྱི་རེད། དུང་ཕྱུར་10་ཙམ་ནང་ལ་ནང་པའི་ཚད་མའི་གཞུང་ཆ་ཚང་ཞིག་ད་ཆ་ཚང་རུ་ཟེར་བར་ད་གང་ལྟར་འབོར་ཆེ་ཕྱོགས་གླང་ཆོས་གྲགས་ཀྱི་གཞུང་གཙོ་ཆེ་ཚང་མ་ལོ་བོད་ཡིག་ནང་ལ་བསྒྱུར་བཞག་པ་ཞིག་ད་བསྒྱུར་བ་ཙམ་དུ་མ་ཟད་པའི་བོད་རང་གི་མཁས་པ་ཚོས་དེ་དོ་སྣང་གནང་། དཔེར་ན་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དེ་ནས་མར་ཕྱྭ་པ་ཆོས་སེང་ལ་སོགས་པ་དེ་ཚོའི་གྲས་ཀྱིས་ མཚན་མའི་ད་རྟགས་གསལ་གཏོང་སྟངས་དེ་ཚོའི་གྲས་དེ་ད་ཅིག་ཕ་གིའི་གསར་གཏོད་ཁ་ཤས་གསར་གཏོད་གནང་མེད་འགྲོ། གང་ལྟར་དེ་འདྲས་ཀྱི་ཐོག་ནས་ཚད་མའི་གཞུང་ཐོས་བསམ་སྒོམ་གསུམ་ཡོད་བསྡད་པ་དེ་བོད་པ་གཅིག་པོ་རེད་མ་གཏོགས་གཞན་སུ་གཅིག་མི་འདུག་ག། ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ད་ནང་པ་ཅིག་དུང་ཕྱུར་ད་སྤྱིར་མི་འབོར་དུང་ཕྱུར་70་ཙམ་ཞིག་ཡོད་རེད། དེའི་ནང་ནས་ད་ནང་པ་བྱེད་མཁན་ཕལ་ཆེར་དུང་ཕྱུར་10་ཙམ་ཞིག་མེད་འགྲོ། ད་དེའི་ནང་ལ་ཚད་མའི་གཞུང་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་ཙམ་དུ་མ་ཟད་པའི་རྟགས་གསལ་བཏང་ནས་ཅིག་ཚད་མའི་གཞུང་གི་འགྲོ་སྟངས་དཔྱིས་ཕྱིན་པ་ཤེས་མཁན་དེ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། ཨེ་ནི་གཞན་དག་ཕར་བཞག་ནས་ང་ཚོའི་ཚད་མའི་གཞུང་གི་བོད་ཀྱི་རྟགས་གསལ་བཏང་པའི་ཁ་ཐུག་ལ་ཡ་ཐལ་ཕྱིར་ཟེར་ཅིག་འདུག་ཨ། དེ་བོད་ཡིག་ནང་ལ་མ་གཏོགས་ད་རྒྱ་སྐད་ནང་ལ་མི་འདུག་ག། ལབ་ཐུབ་ཀྱི་མི་འདུག་ག། ལབ་ཤེས་ཀྱི་མི་འདུག་ག། ད་ཨེ་ནི་ཧིན་དི་ནང་ལ་ལབ་ཤེས་ཀྱི་མི་འདུག་ག། ད་དབྱིན་ཇི་དང་ཧྥ་རན་སི་དང་ཅིག་འཇར་མན་ཟེར་གྱི་དེ་ད་དེང་སང་གཞི་ནས་དོ་སྣང་བྱེད་ཀྱི་ཡོད་རེད་མ་གཏོགས་གཞན་ཁྱོན་ནས་ཤེས་ཡ་ཡོད་མ་རེད། ང་ཚོ་བོད་སྐད་ནང་ལོགས་ལ་ཡ་དེ་ཡིན་ན་དེ་ཡིན་པས་ཁྱབ་ཐལ། དེ་ཡིན་ན་དེ་ཡིན་པའི་ཕྱིར་ཞེས་ལབ་བསྡད་ཡ་དེ་ང་ཚོ་བས་གོམས་བསྡད་ཡོད་རེད་པ་ད། ཟེར་ད་འདི་འདྲ་བསམ་བཏང་དུས་ཨོ་ང་ཚོ་བོད་པས་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན། ཨ་ནི་བཀའ་དྲིན་ཅན་གྱི་ད་སློབ་དཔོན་རིན་པོ་ཆེ། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་གཙོ་བོ་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་མར་སློབ་ཁྲིད་གནང་ཡག་དང་འདུལ་བའི་སྡོམ་པ་འབོགས་ཆོག་གནང་ཡག་དང་དེའི་དེ་གཙོ་བོ་དེ་ཨ་ནི་དཔེ་ཆ་བསྒྱུར་ཡག་གི་དེ་བྱས་ནས་མཁན་ཆེན་ཞི་བ་འཚོས་གནང་། དཔེར་ན་བསམ་ཡས་ཀྱི་གླིང་དེ་འདི་འདུག་ག། སྒྲ་སྒྱུར་ལོ་པཎ་གླིང་། ཨ་ནི་རྣམ་དག་ཚུལ་ཁྲིམས་གླིང་། བདུད་འདུལ་སྔགས་པ་གླིང་། མི་གཡོ་བསམ་གཏན་གླིང་ཟེར་དེ་འདྲའི་གི་གླིང་སོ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 ་བྱས་ནས་ལས་བགོས་རུ་བསྐྱོན་བྱས། དཔེ་ཆ་བསྒྱུར་མཁན་གྱི་སྡེ་ཚན་གཅིག། དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གནང་ཡག་གི་སྡེ་ཚན་གཅིག། གོས་དཀར་ལྕང་ལོའི་སྡེ་ཟེར་ནས་སྔགས་འཆང་གི་སྡེ་གཅིག། ཨ་ནི་རྒྱ་ནག་ནས་ཡོང་བསྡད་པའི་ད་ཧྭ་ཤང་དེ་འདྲའི་གཙོ་བོ་བསམ་གཏན་སྒོམ་བསྡད་མཁན་དེ་འདྲའི་གི་མི་གཡོ་བསམ་གཏན་གླིང་ཟེར་སྡེ་ཚན་གཅིག་དེ་འདྲ་གསུངས་འདུག་བ། ཧ་ལས་པའི་དགོངས་པ་རྒྱ་ཆེན་པོ་རེད་ཤག། ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཨ་ནི་ཅིག་ཆོས་རྒྱལ་ཡབ་སྲས་ཉུང་ཤས་ལ་ཡང་ཨ་ནི་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་གསུངས། ཨེ་འདུག་བྱས་ནས་ད་གང་ལྟར་ང་ཚོ་ད་མཁན་སློབ་ཆོས་གསུམ་ཟེར་ནས་ང་ཚོ་ཚང་མ་ལ་ཁ་རྒྱུན་ལ་ཡོད་རེད་ལ། དཔེ་བཀའ་དྲིན་ཆེན་པོ་རེད་ཤག་དེ་དེ། ས་དེ་འདྲ་ཡིན་དུས་དུས་ད་ལྟ་བར་དུ་ད་ང་ཚོ་ལོ་སྟོང་ཕྲག་གཅིག་ཙམ་ཕྱིན་པ་རེད། སྟོང་ཕྲག་ལྷག་ཕྱིན་པ་རེད། ཅིག་དེའི་རིང་ལ་ཡང་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་དེ་ང་ཚོ་བོད་པས་ཉར་ཚགས་བྱས་ནས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་ཆོས་ལ་དོ་སྣང་གསར་པ་ཞིག་བྱེད་ཀྱི་འདུག་ག། ད་ང་རང་ཚོ་ནང་པའི་ལུང་པ་ཚོ་ད་སྔ་མོ་ནས་ང་རང་ཚོ་ནང་པ་ཡིན་བསམ་ནས་ད་ག་ད་ག་འདུག་བསྡད་བསྡད་ཀྱི་ཡོད་རེད་བ། ད་སྔ་མོ་ནང་པའི་ཆོས་ཁྱོན་ནས་གོ་མྱོང་ཐོས་མྱོང་མེད་ཟེར། ད་ཡུ་རོབ་དང་ཅིག་ཨ་མི་རི་ཀ་དང་ཅིག་དེ་འདྲའི་གི་ས་ཁུལ་དག་ལ་ཡ་ནང་ཆོས་ཀྱི་འགྲོ་སྟངས་དེ་ཏོག་ཙམ་མི་འདྲ་བ་ཞིག་མཐོང་ནས། དེ་འདྲའི་གི་ཐོག་ནས་དོ་སྣང་ཞིག་བྱས། དེ་འདྲའི་གི་ཐོག་ནས་དོ་སྣང་སླེབས་ཡོང་དུས་ཙང་ནས་ད་ཅིག་དངོས་གནས་དྲང་གནས་ཅིག་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ལྷག་པར་དུ་ཡང་ཅིག་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་བོད་ཀྱི་ནང་ཆོས་གཅིག་པོ་ཆགས་འདུག། མཁན་སློབ་ཆོས་གསུམ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་སྔོན་གྱི་ལོ་པཎ་དེ་ཡི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་ཆགས་བསྡད་དུས། དེ་ཡི་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་ད་ཅིག་སངས་རྒྱས་པའི་ཆོས་ཟེར་ལབ་པ་ཡིན་ན་ཁུངས་གཏུགས་ས་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་ཆགས་བསྡད་མཁན་ཅིག་དེ་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་རེད།